ཆགས་ཚེ་ཅིག་ཁོ་ལ་ཉེས་པ་འདུག་དང་ཉེས་པ་མི་འདུག་ད་ཁོ་གི་ལོ་རྒྱུས་དེ་ཨ་ནི་ག་བ་ཅིག་ལ་འཁྱེར་འགྲོ་གི་ཡོད་དང་མེད་དེ་ཨ་དེ་ཨ་ནི་དོགས་པའི་གནས་སུ་འགྲོ་ཞིག་ལྷུང་བསྡད་ཡོད་རེད་དེ། ཡིན་ན་ཡང་ང་ཚོས་དྲི་བ་བཏང་དགོས་ཡ་གཙོ་བོ་དེ་ཁོ་ལ་ཉེས་པ་འདུག་དང་མི་འདུག་ལབ་ཡ་དེ་རེད་བསམ་གྱི་མི་འདུག་རེད་བ། ང་ཚོས་དྲི་བ་བཏང་དགོས་ཡ་གཙོ་བོ་དེ་ག་རེ་ཆགས་བསྡད་རེད་ཞུ་བ་ཡིན་ན་ཨ་ནི། དེ་འདྲ་ཡིན་དུས་ཙམ་པ་ལ་ཡ། ད་བྱས་ན་ཨ་ནི་ང་ཚོ་བོད་པ་དེ་ཚོ་ལ་ཡ་ཁོ་སྐོར་སྦྱང་དགོས་ཡ་གལ་ཆེན་པོ་ག་རེ་བྱས་ནས་རེད། དེ་འདྲའི་གི་གནས་སྟངས་དེ་ཚོ་ལ་ཡ་དོ་སྣང་བྱེད་དགོས་ཡ་གལ་ཆེན་པོ་རེད་ག་རེ་བྱས་ནས་རེད། ཨ་ནི་དེ་འདྲའི་གི་གནས་སྟངས་སྐོར་ལ་ཡ་དེ་འདྲ་བྱས་བྱས་བརྙན་བཤད་བྱས་བྱས་བྱས་ག་ར་དང་འུར་སྒྲ་བྱས་བྱས་བྱས་སྦྱང་དགོས་ཡ་དང་ཚང་མ་ལ་ཡ་ཅིག་ག་རེ་ཟེར་དགོས་རེད། དུས་ཚོད་བཏང་བྱས་བྱས་བརྙན་དེ་འདྲ་བཟོ་དགོས་ཡ་རྒྱུ་མཚན་ག་རེ་ཆགས་བསྡད་ཡོད་རེད། འོ་རེད། གཟུགས་མ་ལྷན་རྒྱས་བཀྲ་ཤིས་བདེ་ལེགས། ད་དེ་རིང་ཁ་སང་ང་ཚོ་རྒྱལ་སྤྱིའི་གསར་འགྱུར་ག་འདྲ་ཞིག་བལྟས་པ་ཡིན་པ་ནི་རེད། ཀློག་པ་ཡིན་པ་ནི་རེད། ཉན་པ་ཡིན་པ་ནི་རེད། དེ་ནང་ལ་མི་གཅིག་གི་མིང་ད་ཡོད་པ་རེད། མི་དེ་ཡི་མིང་ག་རེ་ཆགས་བསྡད་རེད་ཞུས་པ་ཡིན་ན་ནི་ཀོ་ལ་སི་མ་ཏུ་རོ་ཟེར་མཁན་དེ་ཆགས་བསྡད་ཡོད་པ་རེད། དེ་ཙམ་ལ་དེ་སྔོན་ང་ཚོ་ལེ་ཚན་གཅིག་ནང་ལ་ཁོ་འཛིན་བཟུང་ག་འདྲ་ཞིག་བྱས་མིན། དེ་རྒྱབ་ལྗོངས་ལ་ཐབས་ཇུས་ག་འདྲ་བཏང་ཡོད་མེད། དེ་ཉེན་ཁ་ག་རེ་ག་རེ་འཕྲད་ཡོད་མིན་དང་། དེ་དང་ལྷན་དུ་ལ་ཡ་དེ་གི་ཁྲིམས་མཐུན་གྱི་གནས་བབ་དེ་ག་འདྲ་ཞིག་ཡིན་མིན་དེ་སྐོར་ལ་ཡ་རོབ་ཙམ་ཅིག་ང་ཚོ་ཞུས་ཟིན་ཡིན་པ་རེད། དེ་རིང་གི་བརྙན་འདི་ནང་ལ་ང་ཚོ་ནི་ཀོ་ལ་སི་མ་ཏུ་རོ་ལབ་ཡ་དེ་མི་སུ་འདྲ་ཅིག་རེད་ལབ་ཡ་དེ་སྒང་ལ་ཡ་ཨ་ནི་ང་ཚོ་གིས་དཔྱད་བརྗོད་བྱས་ཡིན། ད་འདིའི་འོག་ལ་ཡ་ཨ་རི་གི་ཨ་ནི་ག་རེ་ཟེར་བཀག་ཉར་འོག་ལ་ཡོད་རྒྱུ་གི་སྲིད་འཛིན་ནི་ཀོ་ལ་སི་མ་ཏུ་རོ་ལྟ་བུ་ཆ་མཚོན་པ་ཡིན་ན་ཝེ་ནེ་ཛུ་ལ་ནང་ལོགས་ཀྱི་ཆབ་སྲིད་ཀྱི་ལམ་ལུགས་དེ་འགྲོ་སྟངས་རེད། དེ་ནང་ལོགས་ཀྱི་ཨ་ནི་རྙོག་དྲ་རེད། དེ་ཚང་མ་ལ་ཡ་ཡག་པོ་ཅིག་ཧ་གོ་དགོས་ཀྱི་ཡོད་པ་ཡིན་ན་ཤེས་འདོད་ཡོད་པ་ཡིན་ན་ཨ་ནི་ནི་ཀོ་ལ་སི་མ་ཏུ་རོ་ལབ་ཡ་དེ་སུ་ཡིན་མིན་ངོ་ཤེས་ཡ་དེ་ཧ་ཅང་གལ་ཆེན་པོ་ཞིག་ཆགས་བསྡད་ཡོད་པ་རེད། དེ་ཙམ་པ་ལ་ཡོང་རྒྱུ་བསྡད་པའི་ལེ་ཚན་ནང་ལ་ང་ཚོ་ནི་ཀོ་ལ་སི་མ་ཏུ་རོ་ལབ་ཡ་དེ་སུ་རེད་ཤག་དེ་སྐོར་ལ་ཡང་ང་ཚོ་དཔྱད་བརྗོད་བྱས་ཡིན། བཀྲ་ཤིས་བདེ་ལེགས། རེད། གཟུགས་མ་ལྷན་རྒྱས། དེ་འདྲ་ཡིན་དུས་ཙམ་པ་ལ་ཡ་ད་ལྟ་ནི་ཀོ་ལ་སི་མ་ཏུ་རོ་ཁོ་རང་ལྟ་བུ་ཞིག་ལ་ཆ་མཚོན་པ་ཡིན་ན་ཁོ་རང་ཝེ་ནེ་ཛུ་ལ་ནང་ལོགས་ཀྱི་ཕྱུག་བདག་དེ་འདྲ་གི་ནང་ལ་སྐྱེ་བ་མ་ཡིན་པ། ཝེ་ནེ་ཛུ་ལ་ནང་ལོགས་ཀྱི་སྐུ་དྲག་མི་དྲག་དཔོན་པོ་མཐོ་བོ་དེ་འདྲ་གི་རིགས་ནང་ལོགས་ལ་ཡ་སྐྱེ་བ་མ་ཡིན་པ། ཁོ་རང་ལྟ་བུ་ཞིག་ཆ་མཚོན་པ་ཡིན་ན་ད་ལྟ་ཝེ་ནེ་ཛུ་ལ་གི་སྲིད་འཛིན་མ་བྱས་པའི་གོང་ལ་ཡ་ཁོ་རང་མོ་ཊ་གི་ཁ་ལོ་བ། དཔེ་ཆ་བཞག་ན་ད་ལྟ་དེ་སྤྱི་སྤྱོད་རླངས་འཁོར་ཡོད་རེད་བ། སྤྱི་སྤྱོད་རླངས་འཁོར་དེ་འདྲ་གི་ཁ་ལོ་བ་ཞིག་ཆགས་བསྡད་ཤག་དེ་ཡང་ཁོ་རང་པ་ཕ་དེ་ཨ་ནི་སྤྱི་སྤྱོད་རླངས་འཁོར་དེ་འདྲ་གི་ཁ་ལོ་བ་དེ་འདྲ་གི་ཚོགས་པ་དེ་འདྲ་དབྱིན་སྐད་ཐོག་ལ་ཡ་ཊེ་ཌི་ཡུ་ནི་ཡན་ཡང་ན་ལེ་བར་ཡུ་ནི་ཡན་དེ་འདྲ་གི་ཡུ་ནི་ཡན་དེ་འདྲ་གི་ཨ་ནི་ཚོགས་གཙོ་ཡང་ན་འགོ་དཔོན་ཟེར་ནི་རེད། དཔོན་པོ་ཟེར་ནི་རེད། དེ་འདྲ་ཞིག་ཆགས་བསྡད་ཤག་རྗེས་སུ་ཁོ་རང་ཡང་ཨ་ནི་ཊེ་ཌི་ཡུ་ནི་ཡན་དེ་འདྲ་གི་ཨ་ནི་འགོ་དཔོན་བྱས་པ་དང་ཡང་ན་འདི་འདྲའི་ཨ་ནི་ཚོགས་པ་དེ་འདྲ་གསར་འཛུགས་བྱས་པ་དང་དེ་འདྲ་གི་མང་པོ་ཞིག་ཕྱིན་ཡོང་འདུག་ར། དེ་ཙམ་ལ་ཁོ་རང་གི་སྲིད་འཛིན་གྱི་ལམ་ལུགས་ཡང་ན་ཆབ་སྲིད་ཀྱི་ལམ་ལུགས་འདི་ལ་ཡ་མ་ཞུགས་གོང་དེ་ལ་ཡ་ད་ལྟ་ཊེ་ཌི་ཡུ་ནི་ཡན་གྱི་འགོ་དཔོན་བྱས་པ་འདི་ད་ཁོ་རང་གི་ཨ་ནི་ག་རེ་ཟེར་དགོས་རེད། འགོ་ཁྲིད་ཀྱི་ཉམས་མྱོང་དང་པོ་དེ་ཆགས་བསྡད་ཤག་རིམ་གྱིས་ད་རྒྱལ་ཁབ་འདིའི་ནང་ལ་ཡ་ཨ་ནི་ད་ལྟ་སོ་ཤི་ལི་སི་ཊི་མུབ་མེན་ཊི་ད་བོད་སྐད་ཐོག་ལ་ཡ་སྤྱི་ཚོགས་རིང་ལུགས་ཟེར་གྱི་ཡོད་ན་དེ་འདྲ་གི་ད་ཅིག་ཨ་ནི་ངོ་རྒོལ་ཟེར་ནའི་རེད། དེ་འདྲ་གི་ལམ་ལུགས་གསར་བ་ཅིག་འདུག་ཟིན་མཐར་སླེབས་ཙམ་པ་ལ་ཡ་ཁོ་རང་ཡང་དེ་འདྲ་གི་ལམ་ལུགས་དེ་འདྲ་ལ་ཞུགས་བྱས་བྱས་ཨ་ནི་དེ་འདྲ་གི་ལམ་ལུགས་དང་ཞུགས་པ་དང་མཉམ་དུ་ལ་ཡ་རྒྱལ་ཁབ་ལ་ངོ་རྒོལ་བྱས་ཡ་དང་ཡང་ཅིག་དེ་འདྲ་གི་ལམ་ལུགས་ནང་ལ་སྐད་གྲགས་ཡོད་བསྡད་པ། ད་ལྟ་དེ་སྔོན་ཨ་ནི་ཅིག་ཝེ་ནེ་ཛུ་ལ་ནང་ལོགས་ཀྱི་ཨ་ནི་སྲིད་འཛིན་ཟིན་མྱོང་ཡོད་པ་ད་ལྟ་ཧུ་གོ་ཆ་ཝེ་སི་ཟེར་གྱི་འདུག་ཁོ་རང་གི་རྗེས་དེད་བྱས་ཁོ་རང་ཡང་དེ་འདྲ་གི་ལམ་ལུགས་ལ་ཡ་ཞུགས་བྱས་བྱས་སྐད་འབོད་དང་དེ་འདྲ་ལ་མང་པོ་འགྲོ་རྒྱུ་གི་གནས་སྟངས་ཅིག་ཆགས་བསྡད་ཤག་ཁོང་ཚོ་གི་དམིགས་ཡུལ་ལ་ཡ་ཨ་ནི་རྒྱལ་ཁབ་ཀྱི་འདིའི་ནང་ལོགས་ཀྱི་ཅིག་མི་མང་དཀྱུས་མ་དེ་ཚོ་ཟེར་དགོས་རེད་བ། ཅིག་མི་མང་ཅིག་དཀའ་སྤྱད་འབད་བརྩོན་གྱི་ལས་ལ་རོལ་བསྡད་ནི་གི་ཉི་མ་ཉི་མ་ལས་ཀ་འགྲོ་ནི་གི་མི་ཌལ་ཀི་ལ་སི་ཕེ་མི་ལི་ཟེར་གྱི་འདུག་བ། དེ་ཚོ་ལ་ཡ་ཅིག་རྒྱལ་ཁབ་ནང་ལོགས་ལ་ཡ་ཨ་ནི་ཐག་གཅོད་བྱས་དང་རྒྱལ་ཁབ་ཀྱི་ཨ་ནི་དཔོན་པོ་བསྐོ་བཞག་བྱས་ཟེར་ནའི་རེད། དེ་འདྲའི་གི་ལ་ཆགས་ཡ་གི་ཐོབ་ཐང་དགོས་འདུག་ཟེར་ཡ་རེད། ད་ཐོབ་ཐང་རྩོད་ལེན་གྱི་དེ་འདྲའི་གི་ཅིག་ལས་འགུལ་ཅིག་ཆགས་བསྡད་ཤག་རིམ་གྱིས་ཧུ་གོ་ཆ་ཝེ་སི་དེ་བཙོན་ལ་བཅུག་བྱས་བྱས་མཇུག་ནས་བཙོན་ནས་གློད་གྲོལ་ཐོབ་ནས་ཁོང་འདུག་སེ་བྱས་ཨ་ནི་མི་མང་གི་ག་རེ་ཟེར་དགོས་རེད། ད་སྲིད་འཛིན་ལ་ཡ་བདམས་ཐོན་བྱུང་འདུག་སྲིད་འཛིན་ལ་ཡ་བདམས་ཐོན་བྱུང་ཙམ་པ་ལ་ཡ་ཧུ་གོ་ཆ་ཝེ་སི་ལ་རྒྱབ་སྐྱོར་བྱེད་མཁན་ཅིག་ད་ལྟ་ནི་ཀོ་ལ་སི་མ་ཏུ་རོ་ཆགས་དུས་ཙམ་པ་ལ་ཡ་ནི་ཀོ་ལ་སི་མ་ཏུ་རོ་ཧུ་གོ་ཆ་ཝེ་སི་དེ་ཨ་ནི་སྲིད་འཛིན་ཡིན་པའི་སྐབས་དེ་ལ་ཡ་ཁོ་ལ་ཡ་ཕྱི་སྲིད་བློན་ཆེན་གྱི་འདུག་སེ་བྱས་གོ་གནས་དེ་ཨ་ནི་ཟེར་ནའི་རེད། ཕྱི་སྲིད་བློན་ཆེན་གྱི་དཔོན་པོ་ཟེར་བ་དེ་ལ་ཡ་བསྐོ་བཞག་བྱས་བཞག་འདུག་ཕྱི་སྲིད་བློན་ཆེན་བྱས་ད་ལྟ་ཧུ་གོ་ཆ་ཝེ་སི་དེ་ཨ་ནི་ཅིག་ཐེངས་མ་གཉིས་པ་ལ་ཡ་བདམས་ཐོན་བྱུང་དུས་ཙམ་པ་ལ་ཡ་ཁོ་རང་འདུག་སེ་བྱས་ཨ་ནི་སྲིད་བློན་གཞོན་པ་གི་ཨ་ནི་གོ་གནས་དེ་ད་ལྟ་ནི་ཀོ་ལ་སི་མ་ཏུ་རོ་ལ་སྤྲད་བཞག་ཡིན་ནའང་2012ནས་13བར་དུ་དེ་ལ་ཡ་ཧུ་གོ་ཆ་ཝེ་སི་དེ་ལ་ཡ་འབྲས་ནད་ན་བྱས་བྱས་གྲོངས་ལ་ཉེ་བའི་ཐོག་སྐོར་དེ་ལ་ཡ་འདུག་སེ་བྱས་རིམ་གྱིས་ཨ་ནི་སྲིད་འཛིན་གྱི་གོ་གནས་དེ་འདུག་སེ་བྱས་སྲིད་འཛིན་གཞོན་པ་དེ་ནི་ཀོ་ལ་སི་མ་ཏུ་རོ་ཆགས་དུས་ཙམ་པ་ལ་ཁོ་ལ་ཡ་འདུག་སེ་བྱས་བསྐོ་བཞག་གནང་བ་ཞིག་ཆགས་བསྡད་ཤག Ustedes elijan a Nicolás Maduro como presidente de la República Bolivariana de Venezuela. Yo se los pido desde mi corazón. ཁོ་ལ་ཡ་སྲིད་བློན་ཟེར་ནའི་རེད། སྲིད་འཛིན་གྱི་གོ་གནས་དེ་ཐོབ་དུས་ཙམ་པ་ལ་ཡ་དེའི་ཐོག་སྐོར་དེ་ལ་ཡ་ཨ་ནི་ཝེ་ནེ་ཛུ་ལ་ནང་ལོགས་ལ་ཡ་སྤྱིར་བཏང་གི་ཁོ་རང་ནས་འདུག་སེ་བྱས་དཔལ་ཡོན་འབྱོར་ར་དེ་ཧང་སང་ཡ་ཉམས་བསྡད་པའི་ཐོག་སྐོར་ཅིག་ཆགས་བསྡད་ཤག་དེ་དང་བཟུང་བྱས་བྱས་ཁོ་སྲིད་འཛིན་བྱས་བྱས་བྱས་རྒྱལ་ཁབ་ནང་ལ་ཡ་དཔལ་འབྱོར་དེ་ཧང་སང་ཡ་མར་ཉམས། རྒྱལ་ཁབ་ཀྱི་གཟི་གོང་དེ་ཧང་སང་ཡ་མཐོ་དུས་ཙམ་པ་ལ་ཡ་མི་མང་ལ་ཡ་དཀྱུས་མ་དེ་ཚོ་ལ་ཡ་ཧང་སང་ཡ་གི་དཀའ་ངལ་འཕྲད་པ་དང་དེ་འདྲ་གི་གནས་སྟངས་ཅིག་ཆགས་བསྡད་འདུག་དེ་འདྲ་གི་གནས་སྟངས་ཅིག་ཆགས་དུས་ཙམ་པ་ལ་རིམ་གྱིས་ཨ་ནི་ཅིག་རྒྱལ་ཁབ་འདི་ནང་ལོགས་ལ་ཡ་ཨ་ནི་དམངས་གཙོའི་ལམ་ལུགས་འདི་ཨ་ནི་ག་ལེ་ག་ལེ་འདུག་སེ་བྱས་དམར་ཤོག་གི་ལམ་ལུགས་ལ་ཡ་ཕར་འཁྱོག་ཕྱིན་བྱས་རྒྱལ་ཁབ་ནང་ལོགས་ལ་ཡ་སྔར་ནང་བཞིན་གྱི་ཅིག་འོས་བསྡུ་གི་ལམ་ལུགས་འདི་འགྲོ་བཞིན་པ་ཡིན་ན་ཡང་ཅིག་འོས་བསྡུ་གི་གྲུབ་འབྲས་འདི་ལ་ཡ་ཡིད་ཆེས་ཡོད་ནི་འདི་ཉུང་ནས་ཉུང་ནས་ཉུང་དུ་འགྲོ་བཞིན་པ་ཅིག་ཆགས་བསྡད་ཤག་ རྒྱལ་ཁབ་འདི་ནང་ལ་ཡ་ནི་ཀོ་ལ་སི་མ་ཌུ་རོ་དང་ཧུ་གོ་ཆ་ཝེ་སི་ཟེར་གྱི་འདུག་ཁོང་ཚོ་གི་ཨ་ནི་ཅིག་ལམ་ལུགས་ཟེར་ནའི་རེད། ཁོང་ཚོ་གི་ཆབ་སྲིད་ཚོགས་པ་ཟེར་ནའི་རེད། འདི་ལ་ཡ་ངོ་རྒོལ་བྱེད་མཁན་ཟེར་ནའི་རེད། འདི་གི་གཏེར་དུ་ལངས་མཁན་གྱི་ཆབ་སྲིད་ཚོགས་པ་མང་པོ་ཅིག་ཡོད་པ་ཡིན་ན་ཡང་ཅིག་ཆབ་སྲིད་ཚོགས་པ་དེ་ཚོ་ཚང་མ་ལ་ཡ་རིམ་གྱིས་འདུག་སེ་ཅིག་ཁ་ཁ་སོ་སོ་ལ་འཐོར་འགྲོ་ཡ་ཅིག་གི་གནས་སྟངས་ཅིག་ཆགས་བསྡད་ཤག་ཁ་ཤས་ནི་བཙོན་ལ་བཅུག་པ་དེ་འདྲ་བྱུང་ཤག་ཁ་ཤས་ནི་རྦད་ཁོ་རང་ཨ་ནི་ཅིག་རྒྱལ་ཁབ་ནས་ཕྱི་ལོགས་ལ་ཡ་བཙན་བྱོལ་དུ་འགྲོ་དགོས་ཡ་གི་གནས་སྟངས་དེ་འདྲ་བྱུང་བསྡད་ཤག་དེ་འདྲའི་གི་བྱུང་བསྡད་པའི་གནས་སྟངས་འདི་གི་འོག་ལ་ཡ་ད་ལྟ་དེ་དུས་ཙམ་པ་ལ་ཡ་སྲིད་འཛིན་འདི་ད་ག་རང་ཁོ་རང་ཅིག་ནི་ཀོ་ལ་སི་མ་ཌུ་རོ་ཁོ་རང་ཆགས་བསྡད་ཡོད་ར། ཨ་ནི་དེ་དུས་ཙམ་པ་ལ་ཡ་འདི་ནང་ལ་ཡ་ཨ་ནི་རྒྱལ་ཁབ་འདི་ནང་ལ་ཡ་རིམ་གྱིས་ཅིག་ད་ལྟ་གསར་ཁང་ཁག་གི་རང་དབང་ཆོག་ར་དེ་ཚོ་ཡང་ཡིན་གཅིག་ནས་ཧང་སང་ཡས་མར་ཉམས། ཨ་ནི་མ་ཌུ་རོ་གི་ཨ་ནི་ལམ་ལུགས་འདི་ལ་ཡ་ངོ་རྒོལ་བྱེད་མཁན་གྱི་ཨ་ནི་མི་མང་དེ་འདྲས་བྱུང་གི་ཡོད་པ་མིན་ན་ཉེན་རྟོག་པ་ཡིན་པ་ནི་རེད། དམག་མི་དྲངས་བྱས་བྱས་འདུག་སེ་ཅིག་ག་རེ་ཟེར་གཅར་རྡུང་ནར་མོ་རག་ཡོད་པའི་གནས་སྟངས་ཅིག་བཤད་འདུག་དེ་འདྲ་ཡིན་ཙམ་ལ་ཡ་ད་ཨ་ནི་ཅིག་ནི་ཀོ་ལ་སི་མ་ཌུ་རོ་ཁོ་རང་ལ་ཡ་དགའ་མཁན་གྱི་མི་དེ་ཚོ་ཡིས་ག་རེ་ཟེར་གྱི་འདུག་ལབ་པ་ཡིན་ན། ཨོ་ནི་ཀོ་ལ་སི་མ་ཌུ་རོ་དེ་དཔོན་པོ་ནང་ནས་དཔོན་པོ་མ་འདྲ་བ་ཞིག་རེད་ད། ཨ་ནི་ཨ་མེ་རི་ཀའི་རྦད་ཁོ་རང་ཅིག་གཉའ་གནོན་དང་གནོན་ཤུགས་ལ་ཡ་ཨ་ནི་ཐད་ཀར་ལངས་ཐུབ་མཁན་གྱི་ཨ་ནི་ཅིག་དཔོན་པོ་ཟེར་ནའི་རེད། ཅིག་དཔའ་བོ་ཅིག་ཆགས་བསྡད་ཡོད་རེད་ཟེར་གྱི་གནས་ཚུལ་ཡང་ཆགས་བསྡད་ཤག་ལ་ཡ། ཨ་ནི་ཁོ་ལ་མ་དགའ་བ་བྱེད་མཁན་གནས་ཚུལ་ཡིས་ག་རེ་ཟེར་གྱི་འདུག་ལབ་པ་ཡིན་ན། ནི་ཀོ་ལ་སི་མ་ཌུ་རོ་དེ་སྲིད་དབང་སྒེར་གཅོད་པ་ཅིག་ཆགས་བསྡད་ཡོད་རེད། ཨ་ནི་དམར་ཤོག་རིང་ལུགས་པ་ཅིག་ཆགས་བསྡད་ཡོད་རེད། འདི་མཉམ་དུ་ལ་ཡ་ཁ་ཤས་ཀྱིས་འཇིགས་སྐུལ་རིང་ལུགས་པ་དེ་འདྲ་ཆགས་བསྡད་ཡོད་རེད་ཟེར་གྱི་གནས་སྟངས་དེ་འདྲ་འདུག་ལ་ཡ། མི་མང་པོ་ཅིག་གིས་ཨ་ནི་ཅིག་ཁོ་གི་གྲིབ་མའི་འོག་ལ་ཡ་ཨ་ནི་རྒྱལ་ཁབ་འདི་ནང་ལོགས་ཀྱི་ཝེ་ནེ་ཛུ་ཝེ་ལ་རྒྱལ་ཁབ་འདི་ནང་ལོགས་ཀྱི་ཨ་ནི་མི་མང་དཀྱུས་མ་སྟོང་ཕྲག་མང་པོ་གི་མིག་ཆུ་གི་རྒྱ་མཚོ་འཁྱིལ་ཡོད་རེད་ཟེར་གྱི་གནས་སྟངས་དེ་འདྲ་ཡང་ཆགས་བསྡད་ཤག་རིམ་གྱིས་ད་དེ་སྔོན་གྱི་ཨ་ནི་བདུན་ཕྲག་འདིའི་སྔོན་ལ་ཡང་གནས་ཚུལ་ཞིག་བྱུང་སོང་། དེ་མ་བྱུང་གོང་ནས་བྱས་བྱས་མི་འདི་ཨ་རི་གིས་ཨ་ནི་ཁོ་ལ་ཡ་འདུག་སེ་བྱས་འཇིགས་སྐུལ་རིང་ལུགས་པ་ཡིན་མིང་བཏགས་ཡོད་པ་རེད། དེ་མཉམ་དུ་ལ་ཡང་ཁོ་ལ་ཡང་ཅིག་སྲིད་དབང་སྒེར་གཅོད་པ་ཡིན་མིང་བཏགས་ཡོད་པ་རེད། དེ་མཉམ་དུ་ལ་ཡང་ཁོ་ལ་ཡང་ཅིག་ག་རེ་ཟེར་དགོས་རེད། ཉེས་དམིགས་དེ་མིན་འདྲ་མི་འདྲ་མང་པོ་ཅིག་གི་འོག་ལ་ཡ་ཨ་ནི་འདུག་སེ་བྱས་ཁོ་བཙན་འཛིན་བྱེད་དགོས་ཡོད་ཟེར་རོ་དང་། ཁོ་གིས་ཨ་ནི་ག་རེ་ཟེར་དགོས་རེད། འཛིན་ཐུབ་ཀྱི་ཡོད་པ་ན་ཨ་ནི་ཌོ་ལར་ས་ཡ་མང་པོ་སྤྲད་དགོས་ཡ་ཟེར་རོ་དང་། དེ་འདྲ་གི་ཨ་ནི་གནས་སྟངས་མང་པོ་ཅིག་ཆགས་བསྡད་ཡོད་ཡིན་པ་རེད། Maduro's grip on tyranny will be smashed and broken. ཡིན་ན་ཡང་ད་ང་ཚོའི་དྲི་བ་གལ་ཆེན་པོ་ཅིག་ག་རེ་ཆགས་བསྡད་རེད་བསམ་གྱི་འདུག་ཞུས་པ་ཡིན་ན་རེད། ད་ར་ཁོ་རང་ཨ་རི་གིས་འཛིན་བཟུང་བྱས་བྱས་བྱས་ཨ་རི་གི་ས་ཐོག་ལ་ཡ་ཨ་རི་གི་ཁྲིམས་རྩོད་པ་གཉིས་བར་ལ་ཡ་ཁོ་ཨ་ནི་བཞག་བྱས་བྱས་གཅིག་གིས་ཁོ་ལ་ཉེས་པ་འདུག་ཟེར་གྱི་ཡོད་རེད། གཅིག་གིས་ཁོ་ལ་ཉེས་པ་མི་འདུག་ཟེར་གྱི་ཡོད་རེད། ཨ་ནི་དཀྱིལ་མ་ལ་ཡ་བསྡད་བྱས་བྱས་ཕ་གི་ལ་ཡ་ག་རེ་ཟེར་དགོས་རེད། ཁྲིམས་དཔོན་འདི་ཡང་ཨ་རི་གི་ཁྲིམས་དཔོན་ཅིག་ཆགས་བསྡད་ཡོད་རེད། ཁྲིམས་ཁང་འདི་ཡང་ཨ་རི་གི་ཁྲིམས་ཁང་ནང་ལོགས་ཆགས་བསྡད་ཡོད་རེད། ད་ཁོ་རང་རྦད་ཁོ་རང་ཨ་རི་ནང་ལོགས་ཁྲིད་སླེབས་བྱས་ཨ་རི་གི་ཁྲིམས་དཔོན་ཨ་རི་གི་ཁྲིམས་རྩོད་པ་གསུམ་གྱི་བར་ལ་འདུག་སེ་ཅིག་བཞག་བྱས་བྱས་ཁོ་ལ་ཉེས་པ་འདུག་དང་ཉེས་པ་མི་འདུག་དང་ཁོ་གི་ལོ་རྒྱུས་དེ་ཨ་ནི་ག་པར་ཅིག་ལ་འཁྱེར་འགྲོ་གི་ཡོད་དང་མེད་དེ་ཨ་དེ་ཨ་ནི་དོགས་པའི་གནས་སུ་འགྲོ་ཞིག་ལྷུང་བསྡད་ཡོད་རེད། ཡིན་ན་ཡང་ང་ཚོས་དྲི་བ་བཏང་དགོས་ཡ་གཙོ་བོ་དེ་ཁོ་ལ་ཉེས་པ་འདུག་དང་མི་འདུག་ལབ་ཡ་དེ་རེད་བསམ་གྱི་མི་འདུག་རེད་བ། ང་ཚོས་དྲི་བ་བཏང་དགོས་ཡ་གཙོ་བོ་དེ་ག་རེ་ཆགས་བསྡད་རེད་ཞུས་པ་ཡིན་ན། ཨ་ནི་ནི་ཀོ་ལ་སི་མ་ཌུ་རོ་དེ་ད་ལྟ་ཝེ་ནེ་ཛུ་ཝེ་ལ་ནང་ལོགས་ཀྱི་ཁོ་གི་སྐྱེད་སྲིང་བྱེད་བཞག་རྒྱུ་གི་ཆབ་སྲིད་ཀྱི་ལམ་ལུགས་འདི་གི་ཨ་ནི་ག་རེ་ཟེར་དགོས་རེད། ལམ་ལུགས་ཁོ་ན་དེ་ཆགས་བསྡད་ཡོད་རེད་ད། ཡང་ན་ནི་ཀོ་ལ་སི་མ་ཌུ་རོ་དེ་ཆབ་སྲིད་ཀྱི་ལམ་ལུགས་འདི་གི་ཨ་ནི་ཅིག་མི་སྣ་གཙོ་བོ་རོ་དེ་ཆགས་བསྡད་ཡོད་རེད། དེ་དྲི་བ་གཉིས་དེ་བཏང་ཡ་དེ་ཧང་སང་གལ་ཆེན་པོ་ཆགས་བསྡད་ཡོད་རེད། ག་རེ་བྱས་ཞུས་པ་ཡིན་ན། གལ་སྲིད་ནི་ཀོ་ལ་སི་མ་ཌུ་རོ་དེ་ཨ་ནི་ཕ་གི་གི་ཝེ་ནེ་ཛུ་ཝེ་ལ་ནང་ལོགས་ཀྱི་ཆབ་སྲིད་ལམ་ལུགས་འདི་གི་ཨ་ནི་ཅིག་ལམ་ལུགས་ཁོ་ན་དེ་ཆགས་བསྡད་ཡོད་པ་ཡིན་ན། ནི་ཀོ་ལ་སི་མ་ཌུ་རོ་མེད་པ་ཆགས་སོང་བ་ཡིན་པ་ན་ཕ་གི་ནང་ལམ་ལུགས་དེ་མེད་པ་ཆགས་སོང་བ་རེད། ལམ་ལུགས་དེ་མེད་པ་ཆགས་སོང་བ་ཡིན་པ་ན་ཝེ་ནེ་ཛུ་ཝེ་ལ་ནང་ལ་ཆབ་སྲིད་ཀྱི་ཉི་མ་གསར་བ་ཅིག་ཆགས་བསྡད་ཡོད་ར། ད་ཆབ་སྲིད་ཀྱི་ཉི་མ་གསར་བ་དེ་ཁ་ག་ཕྱོགས་ལ་འཁྱེར་དགོས་འདུག་ད་ཁ་ཚུར་ཕྱོགས་ལ་འཁྱེར་དགོས་འདུག་འདི་ལྟ་ཡ་ལ་ཡ་ད་ཨ་རིའི་ལག་པ་ལ་ཡང་རྦད་ཁོ་རང་ཅིག་གི་བརྒྱ་ཆ་དང་མ་སོང་ནས་ཨོ་སི་ཊོ་ཅིག་ཐོབ་བསྡད་ཡོད་སྲིད་ཀྱི་རེད་བ། ཡིན་ན་ཡང་གལ་སྲིད་ནི་ཀོ་ལ་སི་མ་ཌུ་རོ་དེ་ཨ་ནི་ཕ་གི་གི་ཆབ་སྲིད་ལམ་ལུགས་འདི་གི་རེད་བ། ཝེ་ནེ་ཛུ་ཝེ་ལ་ནང་ལོགས་ཀྱི་ཆབ་སྲིད་ལམ་ལུགས་འདི་གི་ཨ་ནི་ལམ་ལུགས་ཁོ་ན་དེ་ཆགས་མེད་པ་བྱས་ཁོ་རང་ཨ་ནི་ལམ་ལུགས་འདི་གི་མི་སྣ་ཅིག་ཆགས་བསྡད་ཡོད་པ་ཡིན་ན། ད་ལྟ་ཁོ་རང་མེད་པ་བཟོས་པ་ཡིན་ན་ཡང་འདི་ནང་ལ་ནི་ཀོ་ལ་སི་མ་ཌུ་རོ་ལྟ་བུ་གི་མི་སྣ་གཉིས་པ་གསུམ་པ་བཞི་པ་བྱས་ནས་རིམ་གྱིས་བྱུང་ཡ་ཡིན་པ་ཅིག་གཏན་འཁེལ་བ་རེད། རེད་བ། དེ་འདྲ་ཡིན་དུས་ཙམ་པ་ལ་ཡ། ད་བྱས་ན་ཨ་ནི་ང་ཚོ་བོད་པ་དེ་ཚོ་ལ་ཡ་ཁོ་སྐོར་སྦྱང་དགོས་ཡ་གལ་ཆེན་པོ་ག་རེ་བྱས་ནས་རེད། དེ་འདྲའི་གི་གནས་སྟངས་དེ་ཚོ་ལ་ཡ་དོ་སྣང་བྱེད་དགོས་ཡ་གལ་ཆེན་པོ་རེད། ག་རེ་བྱས་ནས་རེད། ཨ་ནི་དེ་འདྲའི་གི་གནས་སྟངས་སྐོར་ལ་ཡ་དེ་འདྲ་ཅིག་བརྙན་བཤད་བྱས་བྱས་བྱས་ད་ར་ད་འུར་སྒྲ་བྱས་བྱས་བྱས་སྦྱང་དགོས་ཡ་དང་ཚང་མ་ལ་ཡ་ཅིག་ག་རེ་ཟེར་དགོས་རེད། དུས་ཚོད་བཏང་བྱས་བྱས་བརྙན་དེ་འདྲ་བཟོ་དགོས་ཡ་རྒྱུ་མཚན་ག་རེ་ཆགས་བསྡད་ཡོད་རེད། དེ་རེད་བ། ང་ཚོ་ཡང་འཛམ་གླིང་འདི་ནང་ལ་དཔལ་འབྱོར་ད་སྐོར་གྱི་དཔལ་འབྱོར་གྱི་ཐོག་ནས་དཔལ་འབྱོར་གྱི་རིམ་པ་སྟོབས་ཤུགས་ཀྱི་རིམ་པ་ད་སྐོར་གཉིས་པ་ལ་གྲགས་བསྡད་ཡོད་ཀྱི་རྒྱལ་ཁབ་ཅིག་ལ་ཡ་ཁ་ཐུག་བཅག་ཡ་ཡིན་ཟེར་གྱི་ཡོད་ར། ད་ང་ཚོ་རྒྱལ་ཁབ་དེ་འདྲ་ཅིག་ལ་ཁ་ཐུག་བཅག་དགོས་པས་ན་རྒྱལ་ཁབ་དེའི་ལམ་ལུགས་འདི་གི་གཞི་རྩ་ག་པ་ལ་ཆགས་བསྡད་ཤག་འདི་ཤེས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ར། དེ་ཙམ་ལ་ད་ལྟ་རྒྱལ་ཁབ་འདི་གི་སྲིད་འཛིན་འདི་ཅིག་རྒྱལ་ཁབ་ད་ག་རང་གི་ཅིག་ལམ་ལུགས་འདི་གི་ག་རེ་ཟེར་དགོས་རེད། གཞི་རྩ་ཁོ་ན་ལྟ་བུ་ཅིག་ཆགས་བསྡད་ཡོད་རེད། ད་ཡང་ན་ལམ་ལུགས་འདི་ནང་ལོགས་ཀྱི་མི་སྣ་ཅིག་ཆགས་བསྡད་ཡོད་རེད། གལ་སྲིད་ལམ་ལུགས་འདི་ནང་ལོགས་ཀྱི་ལམ་ལུགས་ཁོ་ན་དེ་ཆགས་བསྡད་ཡོད་ན་ཨ་ནི་ང་ཚོ་གི་ག་རེ་ཟེར་དགོས་རེད། གཟབ་གཟབ་བྱེད་དགོས་ཡ་ཟེར་དགོས་ནི་རེད། ཨ་ནི་ཅིག་ང་ཚོ་གི་ཅིག་འགྲན་ཟླ་བྱེད་དགོས་ཡ་ཟེར་དགོས་ནི་རེད། ང་ཚོ་གི་ཨ་ནི་འགྲན་བསྡུར་བྱས་ཅིག་ཐོབ་དགོས་ཡོད་པ་ཟེར་དགོས་ནི་ག་འདྲ་ཞིག་ཐོབ་དགོས་ཡོད་པ་ནི་དེ་ཁོ་རང་གཅིག་པུ་ཅིག་ལ་ཡ་གཞིར་བཞག་བྱས་ཅིག་འགྲོ་བསྡད་ན་འགྲིག་གི་ར། གལ་སྲིད་འདི་ཆགས་དགོས་མེད་པ་བྱས་ཨ་ནི་ཁོ་ཨ་ནི་ལམ་ལུགས་ད་ག་རང་གི་ཨ་ནི་ག་རེ་ཟེར་དམར་ཤོག་ལམ་ལུགས་འདི་གི་ཨ་ནི་ཅིག་ལམ་ལུགས་ནང་ལོགས་ཀྱི་མི་སྣ་ཅིག་ཆགས་བསྡད་ཡོད་པས་ན་དེ་འདྲ་ན་ཨ་ནི་ཅིག་དམར་ཤོག་གི་ལམ་ལུགས་འདི་ཁོ་ན་དེ་རྩ་མེད་བཟོ་ཡ་ལ་ཨ་ནི་འཆར་གཞི་ག་འདྲས་བཏིང་དགོས་འདུག་མང་པོ་ལ་ཡ་ཨ་ནི་ལངས་ཕྱོགས་ག་འདྲས་ཅིག་དགོས་འདུག་ཨ་ནི་ཅིག་ངོ་རྒོལ་ཟེར་ནའི་རེད། ད་ཅིག་ལས་འགུལ་ཟེར་ནའི་རེད། ད་ཅིག་དེ་འདྲས་བྱེད་དགོས་ཀྱི་ཡོད་པས་ན་འདི་ཡང་ག་འདྲས་བྱེད་དགོས་འདུག་འོ་དེ་ང་ཚོ་གི་བསམ་གཞིག་བྱས་ཏེ་གལ་ཆེན་པོ་ཅིག་ཆགས་བསྡད་ཤག་བསམ་གྱི་འདུག་ར། རེད་གསུང་ང་ལེན་གྱི་ད་དེ་རིང་གི་ལེ་ཚན་འདི་འདུག་སེ་བྱས་ད་ཅིག་ཁ་དམག་དང་མ་སོང་ནས་ཨོ་བརྒྱབ་སོང་དེ་ཡིན་ན་དེ་འདྲ་ཅིག་ལ་ཡ་མཚམས་འཇོག་བྱེད་ཀྱིན། ཨ་ནི་ང་ཚོ་ཐེངས་རྗེས་མའི་ལེ་ཚན་འདི་ལ་ཡང་ཅིག་བརྙན་རེད་གནས་ཚུལ་རེད་ག་རེ་གང་ལ་ཡ་བཟོ་གི་འདུག་ཡང་གི་ཡང་གི་ང་ཚོ་ཡང་གི་ཡང་གི་མཇལ་ཡོང་ཞུ་ཡིན་པ། ཨ་ནི་རྣམ་པ་ཚོ་ལ་ཡ་མ་ཐུག་བར་དུ་བཀྲ་ཤིས་བདེ་ལེགས། ཐེངས་རྗེས་མའི་ལེ་ཚན་ལ་ང་ཚོ་ཡང་བསྐྱར་མཇལ་ཡོང་། བཀྲ་ཤིས་བདེ་ལེགས། སབ་སི་ཀ་རའིབ་བྱེད་པ་དྲན་པ་མ་བརྗེད། འདི་ཚོ་ལ་ཡང་ངས་ཞུ་ཡ་བཞག་ཡོད། ད་ཁྱོད་ཚོ་སབ་སི་ཀ་རའིབ་བྱས་ཤིག་ཐོ། All right། བཀྲ་ཤིས་བདེ་ལེགས།